ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017་ལོ་ཟླ་བ་5་པའི་ཚེས་29་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ལྷ་ས་སྨན་རྩིས་ཁང་གི་རྩིས་ལུགས་ཀྱི་ས་ག་ཟླ་བ་སླེབས་ཡོད་པ་དང་། གཟའ་སྤེན་པའི་ཉིན་གྱི་ལྷ་སའི་ས་ག་ཟླ་བའི་གནས་ཚུལ་ཞིག་ལ། ལྷ་ས་གྲོང་ཁྱེར་གྱི་རྗེ་འབུམ་སྒང་སློབ་ཆུང་གི་བརྡ་ཐོ་བཀྲམ་པར་གཞིགས་ན། ལྷ་ས་རུ་ཆོས་ལུགས་དད་མོས་ཀྱི་རང་དབང་ལ་ཚོད་འཛིན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། བརྡ་ཐོ་འདིར་གཞིར་བཟུང་ནས་བཤད་ན། ངེད་སློབ་གྲྭའི་དགེ་སློབ་དང་རྒྱབ་ཕྱོགས་ལས་དོན་མི་སྣ་ཡོངས་ལ་ས་ག་ཟླ་བའི་ཆོས་ལུགས་དུས་ཆེན་དང་། ཟླ་མཆོད་དུས་ཆེན། ངལ་གསོའི་རིང་རྣམ་པ་འདྲ་མིན་གྱི་ཆོས་ལུགས་བྱེད་སྒོ་ཡོད་ཚད་ལ་ཞུགས་མི་ཆོག་པའི་བཀའ་རྒྱ་ནན་པོ་བཏང་ཡོད་པས། ཁྱིམ་བདག་རྣམ་པས་སྔར་མུས་བཞིན་སློབ་གྲྭའི་ལས་དོན་ལ་རྒྱབ་སྐྱོར་གནང་སྟེ། རེ་བ་ནན་པོས་བུ་ཕྲུག་ཚོར་རྨོངས་དད་དང་ཆོས་ལུགས་ཀྱི་བྱེད་སྒོ་ཞུགས་སུ་འཇུག་མི་རུང་ལ། རང་ཉིད་ཀྱང་མི་ཞུགས་པའི་འགན་ལེན་ཡོད་པར་མཁྱེན་ཞེས་རྗེ་འབུམ་སྒང་སློབ་ཆུང་ནས་སྤྱི་ལོ་2017་ལོ་ཟླ་བ་5་པའི་ཚེས་27་ཉིན་སྤེལ་འདུག། རྒྱ་ནག་གི་རྩ་ཁྲིམས་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་དོན་ཚན་36་པའི་ནང་དུ་འཁོད་པ་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་ལ་ཆོས་དད་རང་དབང་ཡོད། རྒྱལ་ཁབ་ཀྱི་ལས་ཁུངས་དང་སྤྱི་ཚོགས་ཀྱི་ཚོགས་པ། མི་སྒེར་བཅས་གང་རུང་བཙན་ཤེད་ཀྱིས་སྤྱི་དམངས་ལ་ཆོས་ལུགས་དད་མོས་བྱེད་དུ་འཇུག་པའམ། ཆོས་ལ་དད་མོས་བྱེད་དུ་མི་འཇུག་པ་བྱེད་མི་ཆོག་ཅེས་འཁོད་འདུག། ཡིན་ན་ཡང་ཐེངས་འདིའི་གསལ་བརྡ་འདི་ནི་རྒྱ་ནག་གཞུང་གིས་ཆོས་དད་རང་དབང་གི་ཁྲིམས་ལུགས་ལག་བསྟར་བྱེད་ཀྱིན་མེད་པའི་མཚོན་རྟགས་གསལ་བོར་མངོན་ཡོད་པ་རེད། དེ་རིང་གོང་ས་མཆོག་གིས་བཞུགས་སྒར་དུ་ཨ་རིའི་ཨེ་མོ་རི་སློབ་གྲྭ་ཆེན་མོའི་སློབ་མ་སྐོར་ཞིག་ལ་དྲི་བ་དྲིས་ལན་གནང་ཞིང་། ནང་བསྟན་རིག་པ་དང་སེམས་ཁམས་རིག་པ། འགྲོ་བ་མིའི་རིན་ཐང་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་འདུག། ཨེ་མོ་རིའི་དགེ་རྒན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་གྱིས་སྣེ་ཁྲིད་པའི་ཨེ་མོ་རིའི་སློབ་གྲྭ་ཆེན་མོའི་སློབ་མ་སྐོར་ཞིག་ལ་མཇལ་ཁ་བསྩལ་ནས། གོང་ས་མཆོག་གིས་ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་གསུངས་ཡོད་པ་དང་། ཡང་གོང་ས་མཆོག་གིས་གསུངས་ན། ང་ཚོའི་ནང་པའི་དཔེ་ཆ་དེ་དག་ནས་སློབ་སྦྱོང་བྱས་པའི་ཤེས་བྱ་དེ་ཚོས་དེང་སྐབས་འཛམ་གླིང་སྤྱི་ལ་ཞབས་ཕྱི་སྒྲུབ་ཀྱིན་ཡོད་པས། གལ་ཏེ་ང་ཚོས་ནང་པའི་སེམས་ཁམས་རིག་པ་ཟེར་ན་ནང་པ་གཅིག་པུ་ཡིན་པ་འདྲ་བོ་མཐོང་། དེ་ལས་ངས་རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་ཞེས་འབོད་ཀྱིན་ཡོད་ཅེས་གསུངས་འདུག། མཇུག་མཐར་གོང་ས་མཆོག་གིས་དྲིས་ལན་ཞིག་ཏུ། ཨ་རིའི་སློབ་མ་དེ་དག་ལ་ཨ་རིས་གོ་མཚོན་གྱི་ཚོང་ལས་བྱེད་ཀྱིན་ཡོད་པ་ཐོས་པ་དང་། ཨ་རིའི་ཚན་རིག་ལག་རྩལ་དེ་སྲོག་གཅོད་ཀྱི་ཆེད་དུ་བེད་སྤྱོད་པ་དེ་ཐོས་པས་ཁོང་གི་ཐུགས་སྐྱོ་བོ་ཡོད་སྐོར་ཡང་གསུངས་འདུག། Or say the result of American technology, you see, helping more killing. I feel very, very sad. གཟའ་སྤེན་པའི་ཉིན་གོང་ས་མཆོག་གིས་ས་ག་ཟླ་བའི་མ་ཎི་དུང་སྒྲུབ་འགོ་མ་ཚུགས་གོང་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་དབང་གནང་ཞིང་། སྐབས་དེར་གོང་ས་མཆོག་གིས་དེང་སྐབས་ཀྱི་དྲ་རྒྱ་བརྒྱུད་ནས་ཀྱང་དབང་ཞུས་ན་དབང་ཐོབ་རྒྱུ་རེད་ཅེས་གསུངས་འདུག། འདུག་སེ་སྒོ་ནས་འདུག་སེ་བྱས་ནས་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པར་འདུག་ག། ད་སྔ་མོ་འཕྲིན་གྱི་འདུལ་བ་ཕྱག་ལེན་ཐོག་དང་པོ་རེད་བ། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཡོང་གི་ཡོད་ན། ད་དེ་རིང་ཁ་སང་དྲ་རྒྱ་བརྒྱུད་ནས་སོ་སོ་ཅིག་སྨོན་ལམ་དང་དད་པ་དང་དམིགས་པ་བྱ་དེ་ཚོའི་གྲས་འཛོམས་པ་ཡིན་ན་ཁོ་དྲ་རྒྱའི་སྒོ་ནས་དབང་ཏན་ཏན་ཐོབ་ཀྱི་རེད་བ། ཨ་ནི་ངས་ཡིན་དེ་མིག་འོག་ལ་བཅུག་ནས་སྨོན་ལམ་རྒྱབ་དུས་དེ་ཐོབ་ཀྱི་རེད་བ། ས་དེ་རིང་དེ་ཆ་བཞག་ནས་དྲ་རྒྱ་བརྒྱུད་ནས་ཅིག་ཨ་ནི་དབང་ཐོབ་ཀྱི་རེད་པས། ང་དེ་རིང་སྐད་ཆ་དྲིས་བྱུང་། ཏན་ཏན་ཐོབ་ཀྱི་རེད་ཟེར་ལབ་ཡིན། ཨ་རིའི་སྲིད་འཛིན་ཁྲོམ་གྱིས་འདས་པའི་ཉིན་དགུའི་རིང་ལ་ཨ་རབ་དང་ཨི་ཟི་རེལ། ཡོ་རོབ་སོགས་སུ་རྒྱལ་དོན་ཕྱོགས་སྐྱོད་བྱས་ནས་ཕྱིར་ཨ་རི་ལ་འབྱོར་ཏེ། ཁོང་གིས་རྒྱལ་དོན་ཕྱོགས་སྐྱོད་ལེགས་འགྲུབ་བྱུང་ཡོད་པར་བཤད་ཡོད་ཀྱང་། ད་ལྟ་ཁོང་གི་འཛིན་སྐྱོང་དང་ར་ཤི་ཡའི་བར་གྱི་འབྲེལ་བའི་རྙོག་དྲ་དེ་ད་དུང་ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་བརྗོད་གཞི་ཆེན་པོ་ཞིག་ཆགས་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཊུའི་ཊར་བརྒྱུད་ནས་བཤད་པ་ཡིན་ན། ཐེངས་འདིར་ཕྱོགས་སྐྱོད་བྱས་པའི་གྲུབ་འབྲས་ལེགས་པོ་བྱུང་ཡོད་པར་བཤད་ཡོད་པར་མ་ཟད། ཁོང་གི་བསམ་ཚུལ་ལྟར་ན། ཕོ་བྲང་དཀར་པོའི་ནང་གི་གནས་ཚུལ་ཕྱི་ལ་ཐོན་པ་དེ་དག་གསར་འགྱུར་རྫུན་བཟོ་བ་དེ་དག་གིས་རྫུན་གཏམ་བཟོས་ནས་སྒྲོག་གིན་ཡོད་པ་རེད་ཅེས་བཤད་འདུག། ད་ལྟ་ཧ་གོ་བ་ཡིན་ན། སྲིད་འཛིན་གྱི་བུ་མོའི་ཁྱོ་ག་ཇེ་རི་ཁུ་ཤི་ནར་གྱིས་ར་ཤི་ཡའི་གཞུང་ཚབ་ཁང་ལ་འབྲེལ་བ་བྱུང་ཡོད་པར་མ་ཟད། སྐབས་དེར་ཇེ་རི་ཁུ་ཤི་ནར་གྱིས་གསང་བའི་བརྒྱུད་ལམ་ཞིག་དགོས་པའི་འབོད་སྐུལ་བྱས་ཡོད་པའི་གནས་ཚུལ་དེ་ཨ་རིའི་གཞུང་གི་FBI་དབུས་རྟོག་ཞིབ་ལྷན་ཁང་གིས་ཧ་གོ་ཡོད་པ་རེད། ཉེ་ཆར་G7་སྟེ། ཡར་རྒྱས་ལྡན་པའི་རྒྱལ་ཁབ་བདུན་གྱི་ཚོགས་ཆེན་གྱི་སྐབས་སུ། ཨ་རིའི་ངོས་ནས་གནམ་གཤིས་དང་ཁོར་ཡུག་གི་ཆིངས་ཡིག་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ་ཡིན་མིན་གྱི་སྐོར་ལ་ལན་འདེབས་མ་སྤྲད་པ་དང་། དབྱིན་ཇིས་ཡོ་རོབ་ནས་ཕྱི་ལ་ཐོན་རྒྱུ་ཡིན་པའི་གནད་དོན་གྱི་རྐྱེན་གྱིས། ཡོ་རོབ་ཀྱི་རྒྱལ་སྲུང་དང་དཔལ་འབྱོར་བརྟན་ལྷིང་གི་ཆེད་དུ། ཡོ་རོབ་ཀྱི་རྒྱལ་ཁབ་གསར་རྙིང་གཉིས་ཀྱིས་འབྲེལ་བ་དམ་ཟབ་གཏོང་དགོས་པའི་སྐོར་ལ་འཇར་མ་ནིའི་སྲིད་བློན་ཨན་ཇེ་ལ་མར་ཁོ་ཡིས་གཏམ་བཤད་བྱས་འདུག། Völlig verlassen konnten. སྲིད་བློན་ཨན་ཇེ་ལ་མར་ཁོ་ཡིས་བཤད་པ་ཡིན་ན། ཨ་རི་དང་དབྱིན་ཇི་གཉིས་ལ་འབྲེལ་བ་མུ་མཐུད་ནས་རྒྱུན་འཁྱོངས་ལོས་བྱེད། ཡིན་ན་ཡང་ང་ཚོའི་མ་འོངས་པ་དེ་ང་ཚོས་རྩོད་ལེན་བྱེད་དགོས་པའི་སྐོར་ལ་གཏམ་བཤད་བྱས་འདུག། ལྷག་པར་དུ་ཧྥ་རན་སིའི་སྲིད་འཛིན་གསར་བ་ལ་སྦར་ལིན་དང་ཕ་རན་སི་གཉིས་ཀྱི་འབྲེལ་བ་གཏིང་ཟབ་གཏོང་རྒྱུར་ཧ་ཅང་གལ་ཆེན་པོ་ཡིན་སྐོར་བཤད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།